T'as changé ? Oui. Quatre. Ça, c'est lourd, non ? བཀྲ་ཤིས་བདེ་ལེགས། ཚང་མ་ལོ་ལ་བསྐྱར་དུ་མཇལ་བ་ལ། ད་ཚང་མ་ལོ་བདེ་པོ་ཡིན་གྱི་རེད། ད་མ་མཇལ་ཡུན་རིང་ལ་ཅི་ད་ཁ་སང་ནས་འདི་བི་ཌི་ཡོ་བརྙན་ཐུང་བཟོས་ཏེ་ལེགས་འགྲོ་ཆགས་སོང་། ད་ཁ་སང་བརྙན་ཐུང་འདི་ཡོང་མ་སོང་། འདི་བི་ཛི་རོ་ཆགས་འགྲོ་ཆགས་སོང་། ཨ་ནི་བརྙན་ཐུང་འདི་བཟོས་ཐུབ་མ་སོང་། ཨ་ནི་ད་གལ་སྲིད་ངེད་ཀྱི་བརྙན་ཐུང་ལྟ་མཁན་ལ་ང་ལ་དངོས་གནས་དགའ་མཁན་དང་དངོས་གནས་ལྟ་མཁན་དེ་ཚོ་ཡིན་ན་བསམ་སྲིད། ད་ད་རིང་མོ་ཡུན་རིང་པོ་འགྲོ་བསམ་མེད་བསམ་སྲིད་རེད། ང་བཟོས་ཐུབ་མ་སོང་ཞུ་ཡིན་ར། ང་ད་རིང་རེས་གཟའ་ཉི་མ་སའི་ཀལ་སྦྱང་ག་སླེབས་བསྡད་ཡོད། གཟའ་ཟླ་བ་མིག་དམར་རྟག་པར་སའི་ཀལ་སྦྱང་ག་སླེབས་ཡོད་རེད། ད་སའི་ཀལ་སྦྱང་ས་སླེབས་བསྡད་ཡོད། ཨ་ནི་ཁ་སང་མདང་དགོང་ཏོག་ཙམ་ང་ཡག་པོ་བཏང་ཐུབ་ས། ད་ད་རིང་བརྙན་ཐུང་ནས་ཊ་རའི་བྱེད་ཡིན་ར། ཁ་སང་ང་བརྙན་ཐུང་ནས་དྲན་པ་འུ་བརྗེད་ཤག་ཨ་ནི་བརྙན་ཐུང་ཨེ་འདྲ་འགྲོ་ཅི་རེད། ད་ང་ད་ཁ་སང་ནས་ཤི་མ་ཤི་བརྡབས་སོང་། མང་པོ་དཔེ་བརྡབས། ལེགས་ཤ་ཚང་མ་སྨུག་ཏི་བྱ་ཤག་ཁ་སང་བརྡབ་བརྡབ་ཡིན། མདང་དགོང་ད་མི་འདོད། བརྙན་ཐུང་བཟོས་ར་ཡོད་མ་རེད། མ་གཞི་ངས་ལེགས་ཤ་ད་མི་འདོད། འཁོར་ལོ་པ་ར་ལ་ཁར་ཟ་ཤི་ན་པའི་བར་སྨུག་ཏི་བླུགས་ཤིང་ཚོ་ཆ་ཤུ། ཡ་ཨ་ནི་ལག་པ་ཨརམ་སི་ཚོ་ད་ང་ཤིང་གོ་མ་ར། ཡ་ངེད་ཀྱི་ཧེན་ཌལ་སྒང་ལ་ངེད་ཀྱི་ཤུགས་ཆེན་པོ་འཇུས་ཡོད་ས་ར་འགྲོ་བར་ཕྱིན། ཨ་ནི་ལག་པ་ཨརམ་སི་དེ་ཚོ་ཞིག་དང་པོ་སི་དེ་ཚོ་གང་ཟག་ན་གི་འདུག་མི་འདེ། ཨ་ནི་དེའི་པ་ར་དེ་མ་ཚང་མ་ད་དེ་ཚོ་ཚང་མ་ད་འཐེན་སྐྱོ་རིགས་ར། ད་སའི་ཀལ་དང་དུ་ཨེ་འདྲ་ཅིག་ཤུགས་ཆེན་པོ་འཇུ་གོ་ར། དེ་ཚོ་ཚང་མ་ཆ་རྒྱ་དེ་ཤུ། ཨ་ཡ་སའི་ཀལ་སྦྱང་ཡ་ལས་སླ་པོ་མི་འདུག་ད་ད་རིང་བརྙན་ཐུང་ནས་ཊ་རའི་བྱེད་དགོས་ར། ང་ག་འདྲས་ཡོང་གི་མེད་མཇལ་སྟོན་གི་སྟོན་གི་བྱེད་དགོས། ནམ་གྱི་ནི། ང་སའི་ཀལ་འདི་སྦྱང་དགོས། ང་ལ་སའི་ཀལ་འདི་སྤུ་གུ་སའི་ཀལ་སྦྱང་དགོས། གང་གཟུགས་པོ་ཆུང་ཆུང་ར་རྐང་པ་སྙོབ་དགོས་མ་ར། ད་ད་རིང་མི་སྦྱང་མཁན་མི་འདུག་ད་ཁོང་ཚོ་སའི་ཀལ་གསར་པ་ཅིག་རག་ད་སྤུ་གུ་ཅིག་ད་འདི་བཏང་དགོས་ར། འདི་བསྡད་ས་བསྡད་འདུག་ད་སའི་ཀལ་དམའ་བོ་ར། དང་པོ་རྐང་པ་སྙོབ་དགོས་འདུག་ད་སྦྱང་ཡ་རེད་ད་ཁ་བཏང་། ད་དེ་ཁོང་ཚོ་འདི་ཟེར་དེར། ད་ང་སྦྱང་ཡ་རེད། ད་ངའི་སའི་ཀལ་དེ་ལ་བཞག་ད། ད་འདི་ཁོ། ལབ་ཉེར་ད་ནམ་གྱི་ལབ་ཉེར་བཞི་ཟེར། ད་རེས་སྤུ་གུ་སླེབས་མི་འདུག་ད་རེས་ང་གཅིག་པུ་རེད་ཤག་ད་ཁོ་གཉིས་གཉིས་གཅིག་པུ་རེད། གཅིག་པུ་ཡིན་ན་ཡག་དོ་སྣང་ཚང་མ་ང་ལ་སླེབས་བྱས་ནི་ཡག་ཤེས་ཀྱི་འདུག་ཡ་ད། Is dat lang? Ja. Ja, ik zie het eerste seconde. Allee, nu moet die oefening goed zijn, hè. Als je dat aan uw man laat zien, no stress. Dus op de rechte baan. De rechte baan u zetten. Kijken wat dat je doet. De rechte baan hebben we gevraagd, hè. Goed. Ja, ja, ze begint vertrouwen te krijgen, hè. Dat is met die video, joh. Ja, nog een keer hetzelfde, hè. Dus goed doortrappen. Goed doortrappen, op het einde niet meer trappen. Draaien dan. Mooi ertussen. Een beetje remmen. En op de baan komen en terugtrappen. Laatste ronde. Kom aan. Laatste ronde, hè. Oké. En kom aan, terug. Trappen, trappen, duwen, duwen. Ja, laat hem bollen. Draaien, een beetje remmen. Maar je bent te ver. Dat was een 8 op 10. Hopla. ག་རེ་བྱེད་ད། ག་རེ་ཁྱེར། ག་རེ་ཁྱེར། ག་རེ་ག་རེ་ཁྱེར། ལ་ད། ག་རེ་ཁྱེར་སོང་། ཧ་གོ་མེད་ན་ག་རེ་ཁྱེར། ཕུཊ་བོལ་ཟེར། ད་དེ་རིང་ང་ཚོ་ཕྱི་ལོགས་འགྲོ། ཏིས་པཱརྐ་ནང་འགྲོ་ཕྱིན་ནས་པ་ད་གནམ་གཤིས་ཡག་པོ་འདུག་ཨ། གནམ་གཤིས་ཚད་པ་ཚ་པོ་ད་ལྟ་ངས་དེ་སི་ཊོ་བེ་རི་དང་ཤིང་ཏོག་ཚང་མ་མིག་སེར་ཐག་ཡིན་པ། སི་ཊོ་བེ་རི། ཁམ་བུ། ཀི་ཝི་ཚང་མ། ད་ང་ཚོ་བཏུང་ཡ་ད་དེ་གི་ང་ཚང་མ་རེ་རེ་བཏུང་བ། ཏིས་ཁ་ཏྲ་དང་། ངས་ཤིང་ཏོག་མཉམ་དུ་ཆུ་བླུགས་ཡིན་པ། ཡང་འོ་མ་བླུགས་ན་ཡང་མིལཀ་ཤེག་འགྲོ་ཆགས་ཀྱང་ཞུ་མི་འདུག་སི་མུ་ཏི་འགྲོ། ཨ་ནི་ཏི་ཞི་དི་ང་ལ་སྦྲང་རྩི་བླུགས་ཡིན་པ། ཅི་ནི་མེད་པ་ཕྱིན། ཡང་ཅི་ནི་བླུགས་ན་ཡང་མངར་མོ་ཆགས་འདུག་ཤིང་ཏོག་ཁོ་ན། ཨ་ནི་བླུགས་ཡིན། ཧ་ལས། ད་དེ་རིང་འགྲོ་འདོད་ད་ང་ཚོ། ཞོགས་ཀས་ཡར་ལངས་ཨ་ནི། ཁ་ལར་ཁ་ལག་འགྲོ་ས་ཉིན་གུང་ང་ཚོ་སྤང་ལ་འགྲོ་ཡིན་པ། འཁྱམ་ཁ་སྤང་ལ་འཁྱམ་ཁ་འགྲོ་ཅི་འགྲོ། ཨ་ནི་རྒྱ་གར་ཁ་ལག་ཅིག་མངགས་བཞག་ཡིན་པ། ཨོ་སི་ཊན་འདི་ལ་ཡང་རྒྱ་གར་ཁ་ལག་ཞིམ་པོ་ཅིག་ཡོད་རེད་ཡ། མི་དེ་ཁ་ལག་དཔེ་ཡག་པོ་བཟོས་རེད། རྒྱ་གར་རང་གི་ང་ཚོ་ཌ་བལ་ཅིག་ཟ་ཡོད་དེ་བྲོ་བ་རང་བཟོས་རེད་ཡ། ཨོ་དེ་ནས་ང་འགྲོ་དུས་ཨ་ནི་སྤུ་གུ་ནང་ལ་བཞག་ཨ་མ་ཁོ་ཚོ་ནང་དེ་རེད། དེ་ནས་ང་གཅིག་པུ་ཐོན་ཡིན་པ། ཡ་ཨ་ནི་མཇལ་དེ་གི་དེ་གི་གཅིག་གོ། ད་རྒྱ་གར་ཁ་ལག་ལེན་པར་འགྲོ་དུས་ད། ཨ་ནི་རྒྱུ་མེད་ཀྱི་སྦྱིན་བདག་ཐོན་ཡོད་ས་ད་རེད་ཁོ། རྒྱ་གར་ཁ་ལག་སྦྱིན་བདག་ལེན་ག་འགྲོ་དེ་ད་ནང་མི་ཚང་མ་མཉམ་དུ་འགྲོ་ཞིག་ལེན་ག་འགྲོ་དེ། ཨ་ལེ་ནང་ལས་སམ་ཇོ་སུམ་ཀོ་ཤ་ནས་ཅ་ཊ་ནི་དེ་ཞིག་བོད་དུ་ཨ་ཟེར་རེད་ད། ཁ་ལག་དེ་གྲ་སྒྲིག་བྱས་ཡོད་ད། ཁ་ལག་ག་རེ་ག་རེ་མངགས་ཤག་ཏན་དུ་རི་ཏན་དུ་རི། ཁ་ལག་ག་རེ་མངགས་འདུག་ད་རིང་ང་ཚོ་ས་མོ་ས་མངགས་ཡིན། པ་ཀོ་ར་ལང་ཀ་ཆེ་ག་ལ་ཟ་ནི་རྫོགས། ཨ་འདི་ཏན་དུ་རི། ཨ་འདི་ཏན་སོས་གྲོ་ཞིག་ཅ་ཊ་ནི་མཉམ་དུ་ཡ། ཨོ་ཨ་ནི་ལ་གི་ཕ་སུ་ལག་པ། ལམ་ཀ་རི་མངགས་ཡིན། པ་ལག་པ་ནིར་མངགས་ཡིན། ཚང་མ་འདི་ན་སྟོན་བཞག་ཡིན་པ། ཨ་ནི་དཱལ་མ་ཁ་ནི་མངགས་ཡིན་པ། ཅི་ཀིན་མངགས་མེད། ཅི་ཀིན་ཀ་རི་ན་ནང་ལ་ཟ་དེ་འོ་ར་ཟ་ཡིན་ཁྲོ་མ་ཟ། ཨ་ནི་ལམ་ཀ་རི་མངགས་ཡིན། ད་དེ་ང་ཚོ་ཚང་མ་ཟ་ཡིན། དེ་གི་མ་མ་ལ་སྡེར་མ་ཅིག་ཕུལ་ས། མ་མ་ལ་སྡེར་མ། ཨ་ལེ་ཨོ་this this this. ཚང་མ་ཟ་ས་ད། ཁ་ཚ་བོ་ཟོས་ལ་ཟ། ད་ས་མོ་ས་ཟ། དེ་མིན་ཅ་ཊ་ནི་མཉམ་ཞིམ་པོ་ས་མོ་ས། ཨོ་ཡོད་པ་རེད་ཁོ་མོ། ག་རེ་བི་ཌི་ཡོ་ལ་ལ་ཡོད། བི་ཌི་ཡོ་ལ་མ་ལ། དུས་ཚོད་ག་ཚོད་ཁག་པོ་བྱས་ནས་ང་ད་ཁྱེད། ཁ་ཁྱེད་ཁྱེད་བ་ཁྱེད་ནས། དངོས་གནས་ག་ཚོད་ཁག་པོ་བྱས་ན་ཕྱིན་ནས་ངས། ཁོ་ཅིག་དེ་ཚོ་ཁོ་ཚོ་འཇུག་མེད་མ་ཞིག་སོང་ང་། ཁོ་སྤྲད་ལ་བི་ཅི་ཁུར་ཁོ་ཟེར་ཚོད་ཡོད་མ་རེད། པན་ཇབ་མི་ཞུ། གྲྭ་པ་ཁ་ལ་དུ་སུ། ད་ཟ་ཁང་ལ་ཟ་བ་འགྲོ་ན་ཁོ་ཚོས་ཏི་ཤི་ཏྲེས་གར་པོ་བཟོས་ཐུབ་མི་འདུག་ཧ་ཅང་ཨིན་ཇི་ན་ཡང་གྲོད་ཁོག་ཞིམ་མ་སོང་ཁོ་ཚོ་ཞིམ་པོ་བཟོས་ཡོད། ད་དུང་ང་ཚོ་དེའི་ཆེད་ང་ཡིན་མ་རེད་ཡ། མི་རིགས་ཡག་པོ་དང་ཕ་ལེ་རིག་ན་བཟོས་ཡོད་ཤ་ཟི་ཡང་ཙར། རྟག་པར་བྲོས། ཟ་འགྲོ་མ་རེད་ད་རེས། ད་ལེ་པེ་ལེ་ལོ་སུ་འདི་བུ་རྒྱབ་ཤ་མ་ཤི། ཨོ་ད་ད་རིང་གི་བརྙན་ཐུང་ཨེ་འདྲའི་འགྲོ་ཆགས་སོང་། ད་བརྙན་ཐུང་ཐུང་ཐུང་འགྲོ་ཅི་ད་ང་རང་ནང་མི་ག་རེ་བྱེད་མི་འགྲོ་ཞིག་སྟོན་ཡིན་ར། ད་བརྙན་ཐུང་འགྲོ་ཆགས་སོང་། ཚང་མ་ལོ་ལ་ད་སྤྲོ་བོ་བྱུང་ཡ་ད་གང་ཞིག་ད་ཡིན་ནའི་ལྟད་མོ་ཆེན་པོ་བྱུང་ཡ་རེ་བ་ཡོད་ལ་མ་ཤེས་གཞན་པ་ག་ལ་འོ་རེད། ཡ་ཨ་ནི་ཚང་ཨ་མ་ལ་པ་ལ་ཨ་མ་དང་རྒྱུ་མེད་ནང་ལོག་འགྲོ་ཆགས་ཡིན་པ། ཡ། ཡ། ཨ་ནི་རྒྱུ་མེད། རྒྱུ་མེད། རྒྱུ་མེད། བའི་ལ་མེད་ད། ཨ་ནི། ཨ་ནི་ག་ལ་འོར་ད། བའི་བའི་ཚང་མ་མ་ཞུ་མ་རེད། བའི་བའི་ཚང་མ་མ་ཞུ་མ་རེད། ཁུདཱ་ཧྥིས། ཡ་ཨ་ནི་ད་རང་འགྲོ་རྒྱུ་རེད། ཨ་ནི་རྗེས་ཀྱི་བརྙན་ཐུང་ལ་རྗེས་ཅིག་བྱེད་དགོས། ད་སེམས་ཅག་གནང་དགོས་ལ་ཇོ་ཁོ་སི་ཟན་གྱི་ལས་ད། དུས་ཚོད་ག་ཚོད་ཁག་པོ་བྱས་ནས་ང་ད།